འདི་ཁྱོད་ཉེ་ཡུ། ཨ་ཚན་ཚན་ཤོག་དེ་ནི། ད་འདི་རི་མོ་ག་འདྲ་ང་དེ་ག་སྐད་མ་རྒྱག་ད་བི་ཌི་ཡོ་རྒྱག་ཨ་ནི་རྗེ་གཙང་བོ་ཧ་གོ་ཚར་རེད། Happy birthday. རྒན་ལགས་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེའི་མཆོད་མེ་འདི་ཡ་གང་བཞག་མེད་ཨ། ཆུ་ཆུ་ཆུ་སྐར་ལ་རྟེན་འབྲེལ་ཞུ། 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 བཀྲ་ཤིས་གཡང་ཅན་མཆོད་པ་ཁྱེད་ལ་འབུལ། བདེ་ལེགས་ཚིག་གི་འཚམས་འདྲི་ཁྱེད་ལ་ཡོད། སེམས་དང་མ་ཡི་སྐྱེས་སྐར་ཉིན་མོ་འདི། དགའ་སྤྲོ་སྟོང་གི་བསུ་བ་ཁྱེད་ལ་ཡོད། ངའི་སྐྱེས་སྐར་བསུ། ངའི་སྐྱེས་སྐར་བསུ། དགའ་སྤྲོ་སྟོང་གི་བསུ་བ་ཁྱེད་ལ་ཡོད། དགའ་སྤྲོ་སྟོང་གི་བསུ་བ་ཁྱེད་ལ་ཡོད། ཁ་བཏགས་དཀར་པོའི་རྟེན་འབྲེལ་ཁྱེད་ལ་ཡོད། དཀར་པོ་མི་སོར་རྒྱ་ཁྱེད་ལ་འབྲེལ། ཞི་བ་ཁ་ཆུ་དེ་ཁ་འདྲ་ནས་ཡོང་། གངས་ཀྱི་བུ་ཆུ་རང་བཞིན་ཚུགས་ཟིན། ངའི་སྐྱེས་སྐར་བསུ། ངའི་སྐྱེས་སྐར་བསུ། གངས་ཀྱི་བུ་ཆུ་རང་བཞིན་ཚུགས་ཟིན། གངས་ཀྱི་བུ་ཆུ་རང་བཞིན་ཚུགས་ཟིན། ཚེ་ཡི་དར་ཐག་རིང་བའི་སྨོན་ལམ་འདེབས། རེ་བ་བསམ་དོན་འགྲུབ་པའི་སྨོན་ལམ་འདེབས། བདེ་སྐྱིད་ཉི་མ་སེར་པོའི་མདུན་དུ། སེམས་ཀྱི་རྨི་ལམ་འཆར་བའི་སྨོན་ལམ་འདེབས། ངའི་སྐྱེས་སྐར་བསུ། ངའི་སྐྱེས་སྐར་བསུ། སེམས་ཀྱི་རྨི་ལམ་འཆར་བའི་སྨོན་ལམ་འདེབས། ངའི་སྐྱེས་སྐར་བསུ། ངའི་སྐྱེས་སྐར་བསུ། སེམས་ཀྱི་རྨི་ལམ་འཆར་བའི་སྨོན་ལམ་འདེབས། སེམས་ཀྱི་རྨི་ལམ་འཆར་བའི་སྨོན་ལམ་འདེབས། བཀྲ་ཤིས་གཡང་ཅན་མཆོད་པ་ཁྱེད་ལ་འབུལ། བདེ་ལེགས་ཚིག་གི་འཚམས་འདྲི་ཁྱེད་ལ་ཡོད། སེམས་དང་མ་ཡི་སྐྱེས་སྐར་ཉིན་མོ་འདི། དགའ་སྤྲོ་སྟོང་གི་བསུ་བ་ཁྱེད་ལ་ཡོད། ངའི་སྐྱེས་སྐར་བསུ། ངའི་སྐྱེས་སྐར་བསུ། དགའ་སྤྲོ་སྟོང་གི་བསུ་བ་ཁྱེད་ལ་ཡོད། དགའ་སྤྲོ་སྟོང་གི་བསུ་བ་ཁྱེད་ལ་ཡོད། ཁ་བཏགས་དཀར་པོའི་རྟེན་འབྲེལ་ཁྱེད་ལ་ཡོད། དཀར་པོ་མི་སོར་རྒྱ་ཁྱེད་ལ་འབྲེལ། རེད་དེ། ང་ཚོ་སྤྲོ་སྐྱིད་བུར་སར་ནོར་བུ་གླིང་ག་གི་སྤྲོ་སྐྱིད་ཞབས་གཞས་ཚོགས་པའི་གི་ཨ་ནི་ང་ཚོ་རྒན་སྨོན་ལམ་ལགས་དང་རྒན་སྲིད་སྐྱིད་ལགས་རེད་རྒྱུན་དུ། ཨ་ནི་ང་ཚོ་གི་རྒན་སྨོན་ལམ་ལགས་ཀྱི་དེ་རིང་འཁྲུངས་སྐར་རེད། དེ་བྱེད་དུས་ཙ་ནས་ང་ཚོ་སློབ་ཕྲུག་ཡོད་དེ་ནོར་བུ་གླིང་ག་ལ་ཡོད་པ་འཁྲིས་ལ་ཡོད་པ་དེ་ཚོ་ཚང་མས་ཀྱི་རྒན་ལགས་ལ་ཨ་ནི་ཐུགས་རྗེ་ལེགས་འབུལ་ཅིག་དང་། ཨ་ནི་རྒན་ལགས་ཀྱི་འཁྲུངས་སྐར་དེ་ང་ཚོ་འདུག་ཟེར་ནས། ད་དེ་རིང་འཁྲུངས་སྐར་གྱི་རྩིས་གཞི་དེ་དེ་ཨ་ནི་ཟ་ཁང་དེ་ལ་ཆུང་ཆུང་ཅིག་ད་རྟགས་རྟེན་འབྲེལ་འདྲ་བོ་ཅིག་གི་འདུག་ཅིག་རྒན་ལགས་ལ་གཏོང་མེད་ཀྱི་ཕྱག་རྟགས་ཆུང་ཆུང་ཅིག་ཕུལ། ཨ་ནི་རྒན་ལགས་ལ་མཇལ་དར་ཅིག་ཕུལ་བྱས་རེད། རྒན་ལགས་ཀྱིས་མཁྱེན་གྱི་ཡོད་མ་རེད། རྒན་ལགས་ལ་དེ་ཞོགས་ཇ་མཆོད་པ་ཕེབས་རོགས་གནང་ཟེར་རྒན་ཚེ་སྐྱིད་ལགས་ཀྱིས་འདི་འདྲ་ཞུས་འདུག་ང་ཚོ་དེ་འདྲ་བྱེད་ཀྱི་ཡོད་པ་དེ་རྒན་ལགས་མཁྱེན་གྱི་ཡོད་མ་རེད་སྙིང་རྗེ། ཨ་ནི་རྒན་ལགས་མ་ནས་ཞོགས་ཇ་མཆོད་ག་ཇོ་ལགས་ཅིག་བསྣམས་བྱས་ཕེབས། ཇོ་ལགས་ཅིག་བསྣམས་བྱས་ཕེབས། དེ་ང་ཚོ་རིབ་ཁ་བྱས་རེད་དེ། རྒན་ལགས་ཀྱིས་ང་ཚོའི་སྐད་གསན་ཡིན་ས་ར། རྒན་ལགས་པ་ནས་ངོ་ཚ་ཐག་ཆོད། རྒན་ལགས་མ་ཚ་ངོ་ཤ་མིང་པོ་ཡོད་རེད། དེ་འདྲ་ཧམ་པ་ཟ་བ་སྐད་མི་འདུག་ག་ཡ། ནམ་རྒྱུན་དྲང་པོ་ཞིག་ཡིན་ད། རྒན་ལགས་ཞལ་རས་གང་ག་དམར་པོ་ཆགས་ནས་ག་རེ་ཡིན་ན་བསམ་དེ་ཕར་ཕར་བོས། ད་བུ་མོ་དེ་ཚོས་ཨ་མ་རྒྱུག་དང་ཨ་མ་རྒྱུག་དང་ཟེར། ང་རྒན་ལགས་ཕ་ནས་རྒྱབ་ལོགས་དེ་ནས་ཨིན་འདྲ་བྱས་ནས་ཟིན་ནས་ཁྲིད་ནས་ཡོང་ཡིན་ད། ཞེས་རྒན་ལགས་དེ་འདྲ་དེ་འདྲ་གནང་གི་མི་འདུག་ཨ། དྲང་པོ་ཤོད་དེ་ང་ཚོ་དངོས་གནས་དྲང་གནས་སོ་སོ་ལ་ཡོན་ཏན་ལབ་མཁན་ག་རེ་ཡིན་ན་གཞས་ཞབས་བྲོ་ཡོན་ཏན་དཔེ་ཆ་ག་རེ་ཡིན་ནའི་གི་སོ་སོ་ལ་དགོས་པའི་ཡོན་ཏན་རག་ཡ། དེ་ག་དེ་བོད་ཀྱི་ཆོས་དང་རིག་གཞུང་གི་ཨ་ནི་ང་ཚོ་ལ་རྒན་ལགས་ཀྱིས་སློབ་ཕྲུག་ཚང་མ་ལ་ངོ་དགའ་ཆེ་ཆུང་ཡོད་མ་རེད། རྣམ་འགྱུར་ཡག་ལོས་ཡོད་མ་རེད། སློབ་ཕྲུག་ཚང་མ་ལ་དཔེ་རྣམ་འགྱུར་གཅིག་བསྟན་ནས་འདུག་ཕྱིན། ད་དེ་འདྲ་ལོ་ག་ཚོད་འགྲོ་བ་རེད་ང་ཚོ། དྲུག་ལ་ཁ་གཏད་ཡོད་རེད། དྲུག་ལ་ཁ་གཏད་ཡོད་རེད། དྲུག་ཨ་ལས་ཨ་ནི་ད་ལོ་6་ཟེར་ལོ་6་ཟེར་འདུག་ཕྱིན་ཞུ་ནས་འདུག་ཅིག་རྒན་ལགས་ཀྱིས་ལབ་གནང་གི་ཡོད་རེད། ཨ་ནི་རྒན་ལགས་རྣམ་པ་གཉིས་སུ་ཁོམ་ནས་གི་ད་ཞོགས་ཀས་ཡང་ཙམ་རེ་རྒན་ལགས་ཕྱག་ལས་མང་པོ་ཡོད་རེད། ཡོད་དུས་ཙམ་ཡང་རྒན་ཚེ་སྐྱིད་ལགས་ལ་ཕེབས་རོགས་བྱེད་ཟེར་ང་ཚོ་ལ་འདུག་ཟེར་ལབ་གནང་གི་ཡོད་རེད། ཨ་ནི་ཡང་རྒན་ཚེ་སྐྱིད་ལགས་ཕྱག་ལས་ཡོད་དུས་རྒན་སྨོན་ལམ་ལགས་ཀྱིས་འདུག་ཅེས་འགོ་ཁྲིད་ཅེས་ལབ་གནང་གི་ཡོད་རེད། ཨ་ནི་ང་ཚོ་ལ་དངོས་གནས་དྲང་གནས་ཕེབས་གཞས་ཞབས་བྲོ་ཟེར་མཁན་གཅིག་བཏང་ནས་སོ་སོ་གི་ཆོས་དང་རིག་གཞུང་རེད་དངོས་གནས། གཉིས་དོན་ནས་ཨ་ནི་སོ་སོ་གཟུགས་པོ་ལ་ལུས་སྦྱོང་ཡག་པོ་བྱས། རྣ་བ་ཡི་སྐྱིད་པོ་བྱས་དང་དེ་རིང་ད་ཟས་བཅད་གང་ག་ཟས་བཅད་ལུགས་སྐྱོ་ཟས་བཅད་ཡིན་དུས་གཟུགས་པོ་ལ་འཕྲོད་བསྟེན་ཡོང་གི་མི་འདུག་ཨོ་དེ་བྱེད་དུས་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ནས་7་དང་ཕྱེད་ཀ་བར་དུ་འདུག་བྱས་ནས་རྒན་ལགས་རྣམ་པ་གཉིས་ཀྱིས་འདུག་སེ་ལབ་གནང་གི་ཡོད་རེད། ཨ་ནི་ང་ཚོའི་བུ་མོ་ཚང་མ་དེ་གཟུགས་བཟང་ཆགས་བསྡད་ཡོད་རེད། བུ་མོ་ཚང་མ་གཟུགས་བཟང་། ད་ང་རང་ད་ལོ་20་འགྲོ་སུ་འགྲོ་ཐུབ་མ་སོང་། ཡིན་ནའི་གི་ཨོ་འདུག་བྱས། ཨ་ནི་ང་ཚོ་དེ་རིང་བཀྲ་ཤིས་པོ་ཡག་པོ་བྱུང་སོང་། རྒན་ལགས་སྨོན་ལམ་ལགས་ཐུགས་རྗེ་ཆེ། Happy birthday to you. Happy birthday to རྒན་ལགས། Happy birthday to you. ཡ་རྒན་ཚེ་སྐྱིད་ལགས། ཤ་ཤ་ཤ་ཤ། ཨ་ནི་ང་ཚོའི་རྒན་ལགས་ཆུང་ཆུང་དེ་གི་རྨོ་ལགས་རེད། ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་རིང་དངོས་གནས་དཔེ་བུ་མོ་ཚང་མས་ཀྱི་དངོས་གནས་སོ་སོ་དངོས་གནས་ལྷག་བསམ་རྣམ་དག་གི་འདུག་ཅེས་གྲ་སྒྲིག་གནང་། ང་ད་འགྲོ་གི་ཡོད་མ་རེད། ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཐེབས་ལྟར་ཚང་མས་ཀྱི་གྲ་སྒྲིག་ཡིན་འདྲ་གནང་བྱས་བུ་མོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ངོས་ནས་འོ་འདུག་སེ་ཡིན་ད། མོ་རང་གི་བྲིས་ཡིན་གྱི་རེད་ད། ད་དེ་ཕི་རེམ་རྒྱབ། ཨ་མ་ལགས་ཨ་མ་ལགས་ཨ་མ་ལགས་ལོ་88། ཕོ་བ་གི་བྲིས་རེད་ཟེར་ཡི་གེ་དེ། ཡི་གེ་པ་ལ་བྲིས་ཤག་ད། མོ་ཡི་བྲིས་རེད། མོ་བྲིས། འབད་བརྩོན་དཔེ་བྱས་སོང་། འབད་བརྩོན་བྱས། མོ་རང་དཔེ་བརྩོན་འགྲུས་ཞེ་པོ་བྱས་སོང་། ད་ལོ་20་ཙམ་ཅིག་འགྲོ་བ་རེད། མོ་གཞས་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ད། ཨོ་དེ་འདྲ་རེད། ཨ་ནི་ང་ཚོ་བོད་རིགས་ཚོ་ན་གཞོན་དེ་ཚོ་ཉན་ནི་མ་ཐད་ཡ། ཡ། ཞོགས་ཀས་ཏོག་ཙམ་ཏོག་ཙམ་ཨེ་འདྲ་འདྲ་ལུས་སྦྱོང་བྱས། ལྷ་དཀོན་མཆོག་གསུམ་གཞས་ཞབས་བྲོ་ཟེར་མཁན་དེ་དཀོན་མཆོག་གི་མཆོད་པ་རེད་དངོས་གནས། ད་ཨ་ཤ་कुछ बोले। हाँ, आशा कुछ बोलो। आशा, ये किसने, पापा ने लिखा? पापा ने लिखा। हाँ, मम्मी बहुत अच्छा। केला। केला को मैसेज क्या? या। केला तो शर्म शर्म से कहा। དེ་འདྲ་མ། དཔལ་སྒྲོན་ཚབ་བྱེད་ལས་ཡིན། དཔལ་སྒྲོན་སློབ་གྲྭ་འགྲོ་སོང་། བོག་སིང་བྱས་རེད་ཤག་ད་རྒན་ལགས་འདི་ཀློག་དང་གཅིག་ལ། མ་རེད་མ་རེད། ཡག་པོ་ཡོད་ཀློག་དང་། ཡ་ནོར་ལྷ་ཀློག་དང་། ནོར་ལྷ་ཀློག་དང་། ནོར་ལྷ་ཀློག་དང་། ནོར་ལྷ་ཀློག་ན་འགྲིག་གོ། རྒན་ལགས་ཀྱི་ཚབ་ཞིག་བླུག་ཡོད་ལབ་འགྲིག་གོ། རྒན་ལགས་ ཚབ་ཞུས་ནས་ངས་བླུག་ཡོད་ར། Wishing you a very happy birthday, རྒན་ལགས། You didn't just teach us decent steps. You taught us how to stand confidently, perform in front of people, and believe in our own abilities. From nervous beginners to confident performer, this journey is all because of you. Happy birthday, རྒན་ལགས། འདི་ཕི་ཅར་ཞིག་རེད་རྒན་ལགས། ཅིག་སྟོན་ང་ཅག་འདི་རེད་ཅིག་འདི་རྒན་ལགས་ཕེ་ཝ་རིཊ་ལ། འོ་དེ་ངས་ཡ་དང་པོ་འདི་ཡུ་ཊུབ་ལ་འདི་བསྟན་འདི། འདི་ཞིག་ཅང་ཁ་ལོན་སྟངས་མི་འདུག Face mask. འདི་ག་རེ། ཀི་ཅན། ཀི་ཅན། ང་ཚོ་སྒོ་བརྒྱབ་དེ་ལ་ཀི་ཅན་མི་འདུག་ཟིན། Body cream. Body cream. འདི་རེད་ག་རེ། འདི། Anti aging and hydrating. ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་བར་ཐི་ཌེ་སར་པ་རའི་སི་རག་ཚར་ཟིན་ར། ང་རང་གི་སློབ་ཕྲུག་ངོས་ནས་ར། ཨ་ནི་སར་པ་རའི་སི་རྦད་ཁོ་རང་སར་པ་རའི་སི་འགྲོ་ཆགས་ཁ་ཅིག་ན་ན་སོ་སོ་གིས་དེ་འདྲ་ཅིག་ཨེགས་པེག་བྱས་ཡོད་མ་ར། ཨ་ནི་ད་ད་གིན་ཚོར་བ་འགྲོ་ཤེས་ན་ར་ཤེས་ཐུབ་མ་སོང་། ཁ་ཅིག་ང་ད་ནམ་རྒྱུན་ནས་ང་རང་གི་སློབ་ཕྲུག་མདུན་ལ་ང་འདི་པ་པ་པ་ལབ་ན་ང་ཤེས་ཐུབ་ཀྱི་མི་འདུག་ར། ཨ་ནི་སྐད་དེ་རང་བཞིན་མེད་ཁོམ་འགྲོ། ད་ཡང་ང་རང་རོགས་པ་འདྲ་མེད་ན་ང་ད་ཡུ་ཊུབ་གཞན་པ་འདི་འདྲའི་ནང་མཐོང་ཡོད་ཀྱི་ད་ཁ་ཤས་ཅིག་ར། ང་དཔེ་སྐད་ཚ་བོ་བྱས། ཨ་ནི་ཧ་རི་ཧུ་རི་ཚ་བོ་འགྲོ་ཡོད་རེད། ཡིན་ནའི་ང་རང་གི་སློབ་ཕྲུག་མདུན་ལ་ང་རང་ངོས་ནས་གུས་ཞབས་འདྲ་བོ་ཅིག་མཚོན་བྱས་ར། རང་བཞིན་མེད་སོ་སོ་སྐད་ཁོམ་མེད། ད་ལྟ་ཚང་མ་ང་རང་ལས་རྒན་པ་ཡིན་དུས་ཨ་ནི་ང་ཞེད་སྣང་མེད་ནས་འཚེར་སྣང་འདྲ་བོ་ཅིག་སླེབས་ད། འདི་ང་རང་གི་ད་ག་ལབ་དགོས་རེད། གཤིས་ཀ་ལབ་དགོས་རེད་ག་ལབ་དགོས་རེད། ཅིག་ཡང་ཁ་ཤས་ཀྱིས་ཡག་མདོག་པོ་བྱེད་ཀྱི་འདུག་འགྲོ་བསམ་གྱི་འདུག་དེ་འདྲ་ད་མ་རེད་ར། ད་མིན་ཁ་ཤས་ཀྱིས་ད་དེ་འདྲ་འགྲོ་བསམ་གྱི་ཡོད་ཀྱི་རེད། ཡིན་ནའི་ད་ང་ངོ་ཤེས་མཁན་དང་ང་རང་རྒྱུས་ཡོད་རྒྱུ་དེ་ཚོ་གིས་ཨ་ནི་ད་ཧ་གོ་གི་རེད། ད་ང་ག་འདྲ་བྱེད་ཀྱི་ཡོད་མེད་ར། འོ་དེ་སྙིང་རྗེ། ཁོང་ཚོ་མདུན་ལ་ད་ང་རང་གི་རི་ཨེག་ཤན་ལབ་དགོས་ར། ད་ཨ་ནི་ཚོར་སྣང་དེ་ཞུ་ཞུ་སྟོན་ཐུབ་མ་སོང་ར། ཡིན་ནའི་ད་དཔེ་དགའ་བོ་བྱུང་སོང་། ཨ་ནི་སོ་སོ་ལ་དེ་འདྲའི་དགའ་བོ་བྱེད་མཁན་ར་སར་པ་རའི་སི་སྤྲད་བྱེད་དུས། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ད་ཚང་མ་འཛོམས། ཚང་མ་ཡི་ཧ་རུ་ཧུ་རུ་བྱེད་རྒྱུ་མཐོང་དུས་ར། ཨ་ནི་ང་དཔེ་སེམས་པ་དཔེ་དགའ་སོང་ལབ་ཡིན་ར། ད་ད་ལྟ་ང་གཅིག་པུ་ཅིག་སྐད་ཆ་བཤད་དེ་ཁ་ཤས་ངས་ཁོང་ཚོ་ཁ་ཤས་ཅིག་མ་ཕྱི་ལོགས་དེ་ར་ཞིག་ལ་བ་ཤི་ན་ཡང་ང་སྐད་ཆ་བཤད་ཐུབ་མི་འདུག་ད་ར། ད་སར་པ་རའི་སི་རྦད་ཁོ་རང་ཕུལ་སར་པ་རའི་སི་ཆགས་སོང་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། ད་འདི་ངེད་ཀྱི་ད་ལྟ་བརྙན་ཐུང་འདི་རྐང་བཙུགས་ནས་བཟོས་ཡོད། ཁ་ཅིག་ན་ན། ད་ད་རིང་བར་ཐི་ཌེ་སར་པ་རའི་སི་གཅིག་པུ་མ་རེད། ཨ་ནི་ང་དེ་ཁ་ལོག་ད་དུས་རྒྱུན་ནས་ར་ད་ང་ཚོ་ད་ལྟ་ལྷག་དཀར་གོ་སྒྲིག་འགྲོ་བྱེད་དགོས་རེད། ཨ་ནི་ཡང་མཚམས་མཚམས་དཔེ་ཆ་བཞག་ན་སྤྱི་ཟླ་12ཀྱི་ཚེས་10ལ་ད་ནོ་བེལ་ཞི་བའི་གཟེངས་རྟགས་ང་ཚོ་ཡི་དམིགས་བསལ་བྱས་རྗེས་གོ་སྒྲིག་བྱེད་དགོས་རེད། ཡང་འདི་དཀྱིལ་མ་ལ་ད་སྔོན་མ་ལོ་གཉིས་སྔོན་ཙམ་ལ་ཡང་ང་ཚོ་གི་མར་མེ་ཁྲོམ་སྐོར་ཚོགས་ཡ་ད་ད་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་ཀ་ཡང་མང་པོ་ཅིག་ད་ང་ཚོ་གི་སྔོན་མ་ནས་བྱས་ཡོད་རེད། ཨ་ནི་འདི་ང་ཚོ་ད་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་དང་འདི་ཁེ་པོ་ཞིག་མ་རེད་ཡ། སྙིང་རྗེ། ང་རང་ཚོ་ད་གཞས་སྦྱང་ག་ཡོང་གི་རེད། གཞས་སྦྱང་མཁན་ནང་ལོགས་ལ་ད་མི་ཏིས་མང་པོ་ཆགས་དུས་ཚོགས་པ་རོ་ཅིག་ཆགས་འགྲོ་དང་གཞན་དམིགས་བསལ་མིང་འགྲོ་ཁེ་ཡོད་མ་རེད། སོ་སོ་ལ་ཁེ་ཕན་རྐང་ཐོག་ཅི་ཡོད་མ་རེད། ད་དུས་ད་ལས་ཀ་འདི་འདྲ་ཅིག་ང་ཚོ་བྱས་ཡིན་ད་ལབ་དུས་ཚང་མ་ཧུར་ཐག་འབད་ཐག་བྱས་ནས་བྱེད་ར། ཨ་ནི་དམིགས་བསལ་གྱི་ད་ངའི་སློབ་ཕྲུག་གི་ཨ་ཅག་འདི་ཚོ་ཚང་མ་གཅིག་པུ་མིན་པ་ཁོ་རང་ཚོ་བཟའ་ཟླ་ནང་མི་ཚང་མ་ཡང་དཔེ་ད་ད་ལྟ་བར་དུ་ཁ་ལོར་རྒྱབ་སྐྱོར་ཡག་པོ་དཔེ་བྱས་ཟེར་ར། དཔེ་སཔོར་ཊིབ་ཡོད། ད་ཨིན་ཇི་ཐོག་ནས་ཞུས་ན་ར་ཧང་སང་སཔོར་ཊིབ་ཡོད་རེད། སོ་སོ་ལ་ཁེ་ཕན་ཅི་ཡོད་མ་རེད། སོ་སོ་ལ་ལས་ཀ་ཡོད་རེད། ག་རེ་ཡོད་རེད་ནས་ད་ངེད་ཀྱི་སྐུ་མཁྱེན་ད་རེས་ང་ཚོ་ཁོར་ཡུག་གཙང་བཟོ་བྱེད་དགོས་འདུག་ཡང་མིན་ན་ང་ཚོ་གཅིག་དར་ལྕོག་བསྒར་དགོས་འདུག་དེ་རིང་ང་ཚོ་རྩྭ་བརྐོ་དགོས་འདུག་ལབ་ན་ར་ཚང་མ་ད་སོ་སོ་དུས་ཚོད་ཡོད་ན་ཡོང་རོགས་ཞེས་ད་ལབ་དུས་ཚང་མ་ཧུར་ཐག་འབད་ཐག་བྱས་ནས་ཡོང་གི་རེད་ཡ། འདི་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ད་གིན་ཨ་མ་ལགས་ཀྱིས་ང་དེ་སློབ་ཕྲུག་དེ་ཚོ་ལ་བསླབ་བྱ་ཞིག་རྒྱག་རོགས་ཞེས་ད་ལབ་ས། ང་བསླབ་བྱ་འགྲོ་ད་གལ་གལ་མེད་ར། ད་ང་ཚོ་ད་ལྟ་བར་དུ་ད་ལོ་ལྔ་ད་ལོ་ལྔ་ཁ་ཤས་ལ་ད་དྲུག་འགྲོ་ཡི་རེད། ད་འོན་ཏེ་ད་དམིགས་བསལ་ད་ལོ་ལྔ་བ་འགྲོ་ཆགས་ཡོད་རེད། འོ་འདི་ནང་ལ་ར་ད་ང་ཚོ་གི་སོ་སོ་གཞས་སྦྱང་ཡ་གཅིག་པོ་མིན་པ་ཨ་ནི་སྤྱི་ཚོགས་ཞབས་ཞུ་ཡང་མང་པོ་བྱས་ཡོད་རེད། ད་བྱས་ཡོད་རེད་ལབ་ངེད་ཀྱི་ཡུལ་གཞས་དང་ངོམ་སོ་སྟོན་དང་དེ་འདྲས་མ་རེད། ད་མང་པོ་ཅིག་གིས་མཐོང་གི་མ་རེད། ཡང་མགོ་ཚོས་མཁན་ཅིག་གིས་ཧ་གོ་གི་རེད་ཡ། ཨ་ནི་འདི་ད་དངོས་གནས་ཨ་ནི་ཁོང་ཚོ་ཚང་མ་གིས་དཀའ་ལས་བརྒྱབ་ནས་ར། ཁོང་ཚོ་ཚང་མ་གིས་ད་ང་ལ་རྒྱབ་སྐྱོར་བྱས་ནས་ད་ང་ཚོ་ད་ལྟ་བར་དུ་ཚང་མ་ཚགས་ཚུད་པོ་ཡག་པོ་དཔེ་འགྲོ་བསྡད་ཡོད་རེད་ལ་ཡ། འདི་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལས། ཨ་ནི་དམིགས་བསལ་གྱིས་ད་ད་ནང་ང་རང་གི་སློབ་ཕྲུག་ནང་ལོགས་ལ་ད་ངེད་ཀྱི་ཚང་མ་འཆམ་པོ་ཡོད་རེད། མུ་མཐུད་ནས་འཆམ་པོ་བྱས། འཆམ་པོ་བསྡད་ན་ར་སོ་སོ་ཧ་ཧུ་སྐྱིད་པོ་འདུག་ད། ཨ་ནི་མཚམས་མཚམས་ད་དཀའ་ངལ་ཏིས་ཏིས་མ་འཕྲད་པ་ཅི་ཡོད་མ་རེད། ཚོགས་པ་ག་འདྲས་བྱས་ནས་དཀའ་ངལ་ཏིས་ཏིས་ཏིས་ད་ཡོད་པ་ར། ད་ང་ཚོ་ད་ལྟ་བར་དུ་ལོ་5་ནང་ལོགས་ལ་ཚགས་ཚུད་པོ་འགྲོ་ཡོད་རེད། ཨ་ནི་ཅིག་ཡ་མ་ག་རེ་བྱས་ནས་སྐྱིད་པོ་འདུག་ཨ་ནི་ངེད་ཀྱིས་ད་བསླབ་བྱ་འགྲོ་ད་གལ་མེད། ད་འཆམ་པོ་ཡོད་པ་དེ་མུ་མཐུད་ནས་འཆམ་པོ་བསྡད་རོགས་གྱིས་ལབ་ནས་ང་རང་གི་རེ་བ་ད་ག་རང་ཡིན་ར། ཨ་ནི་ང་ལ་ད་ད་ལྟ་བར་དུ་དངོས་གནས་ད་གང་ཅིའི་ཐོག་ནས་ར་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་ཡོད་སྙིང་རྗེ། ཨ་ནི་ད་ང་ད་ལྟ་ང་རང་གཞས་ཡག་པོ་བསླབ་མ་ཐུབ་ནས་ར་སྙིང་རྗེ་སྐད་ཚིག་གིས་བསླབ་རོགས་བྱེད། ཨ་ནི་ཅིག་ཁ་ལོ་ཚགས་ཚུད་པོ་ཚང་མ་ཡག་པོ་འགྲོ་གི་འདུག་ར། ད་ཟླ་བ་ཁ་ཤས་ནང་ལ་ཡང་སློབ་ཕྲུག་ཕྱེད་ཀ་ཡོད་མ་རེད། སློབ་ཕྲུག་ཉུང་ཉུང་ཆགས་ཀྱི་རེད། ཉུང་ཉུང་མི་ཉུང་ཉུང་ཡོད་ནས་ལས་ཀ་ག་རེ་མང་པོ་ཡོད་ནས་ར། དེ་ད་མུ་མཐུད་ནས་འགྲོ་ཐུབ་ཀྱི་འདུག་ད་འདི་ཚང་མ་ཨ་ནི་ཁྱེད་ཚོ་ཚང་མ་ཡི་བཀའ་དྲིན་རེད། ཨ་ནི་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ད་ང་སྐད་ཆ་ཡག་པོ་བཤད་མ་ཤེས་ར། སྐད་ཆ་ཡར་འགྲོ་མར་འགྲོ་བྱེད་འདུག་ཨ་ནི་སྐར་མ་ཡི་རིང་པོ་ཆགས་བསྡད་ཤག་ང་ད་རྡོག་རྡོག་འགྲོ་འདི་ད་ད་གིན་ཚང་མ་གི་ལ་བཤད་ད་ལ་ར་ང་བཤད་ཐུབ་མ་སོང་། ཨ་ནི་ང་འོ་འདི་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ད་འགྲེལ་བཤད་ཡག་པོ་རྒྱག་ཤེས་ཀྱི་མི་འདུག་སོ་སོའི་སེམས་པ་ནང་ཚོར་སྣང་བྱོས་ར། ཡིན་ནའི་ད་དཔེ་ཆ་བཞག་ན་ར་ང་ད་ལྟ་གཟུགས་པོ་བདེ་པོ་ཞེ་དྲག་མི་འདུག་ར། ཡིན་ནའི་ད་བདེ་པོ་མེད་ནའི་ཡང་ང་ཞོགས་ཀས་འཛིན་གྲྭ་འདི་སླེབས་ན་རང་བཞིན་མེད་པ་སེམས་པ་སྐྱིད་པོ་ཞིག་འདུག་ད་ག་ལ་བར་ཅིག་འདུག་ད་འོ་འདི་ང་རང་ཅིག་ཡོང་ཨ་ཅིག་གི་ཆ་ནས་ར་ཨ་ནི་ཡང་སོ་སོ་ད་ག་ལ་བར་ངེད་ཀྱི་ར་ད་ད་ལྟ་ཏིས་མི་མང་ང་དུས་ཚོད་འགྲོ་ཅིག་ར། ད་ཚོང་རྒྱག་མཁན་ད་ཚང་མ་སླེབས་ར། འཛིན་གྲྭ་འདི་ཚོ་ཏིས་འཐུས་ཤོར་མ་འགྲོ་ན་འགྲོ་བསམ་བློ་འདི་འདྲ་འགྲོ་ཞིག་བཏང་གི་ཡོད། ད་ཉིན་གཅིག་ཁོང་ཚོ་ད་ཟླ་བ་ཁ་ཤས་ཤིག་མ་ཞུགས་མར་འདི་ལས་ཡང་ང་འཛིན་གྲྭ་མེད་ལ་མ་འགྱངས་བཞག་ན་ཨ་ནི་ཡང་ལྷག་དཀར་དེ་ད་ག་ཆད་འགྲོ་རྒྱུ་འགྲོ་བྱས། ཨ་ནི་ཅིག་ཁ་ལོ་ཚང་མ་མ་ཉམས་འགྲོ་གི་འདུག་བསམ་ནས་ར། ཨ་ནི་ང་ད་ཨ་ཚེ་སྐྱིད་ཀྱི་ཉིན་གཅིག་ད་མོ་ཨ་རྒན་ཚེ་སྐྱིད་འགྲོ་ཆ་བཞག་ན་ཡང་ཟ་ཁང་ཟིན་ཡོད་རེད། ད་སྔོན་མ་དང་འདྲ་གི་མ་རེད། ད་ལྟ་ལས་ཀ་རྦད་མང་ང་ཆགས་ཡོད་རེད། ཡིན་ནའི་རྒན་ཚེ་སྐྱིད་ཀྱིས་འཛིན་གྲྭ་ཁྲིད་རོགས་བྱས། ཨ་ནི་ད་ང་རང་ཁྲིད་མ་ཐུབ་ནས་ར་ད་ཞོར་ལ་ཅིག་ག་ཚོད་ཡོང་ཐུབ་ཐུབ་འགྲོ་ཡོང་ག་བྱེད་ཡོད། ད་ཅིག་ཚང་མ་ཅིག་ཏག་ཏག་འགྲོ་འགྲོ་ན་བསམ་ནས་ར། ཨ་ནི་ད་ངེད་ཀྱི་སྐད་ཆ་ཡག་པོ་བཤད་ཤེས་མི་འདུག་ད་ང་འོ་འདི་ཚང་མ་ཨ་ནི་འཆམ་པོ་སྐྱིད་པོ་ཨ་ནི་ཅིག་ཡ་འཛིན་གྲྭ་ལ་སླེབས་པ་དང་སེམས་པ་ང་ནི་ད་འོ་འདི་འདྲ་འགྲོ་ཞིག་འདུག་ཅིག་སོ་སོ་སེམས་ཁྲལ་བ་མེད་ནས་ད་སེམས་པ་སྐྱིད་པོ་འགྲོ་ཞིག་འདུག་བསམ་ཡ་བྱུང་ར། འོ་འདི་ད་འདི་འདྲ་འགྲོ་ཅིག་ཚང་མ་ལ་ཡོང་རོགས་བྱེད་ན་བསམ་ནས་ཨ་ནི་འདི་བསམ་གྱི་ཡོད། ཨ་ནི་ཡ་མ་ཏིས་ཏིས་བྱུང་དུས་ཡང་ཕར་ཚུར་གསལ་བཤད་བྱས། ཕར་ཚུར་ཨན་ཌར་སི་ཊེན་ཌི་བྱེད་རེས། ད་ཕར་ཚུར་བསམ་ཤེས་བྱས་དེ་གལ་ཆེ་ཤོས་རེད་ཡ། ག་ཅི་ན་ན་ང་ཚོ་ཚང་མ་ཆུ་ཚོད་24་མཉམ་དུ་བསྡད་ཡོད་མ་ར། ད་ཞོགས་ཀས་ཆུ་ཚོད་1་དང་སྐར་མ་15་ཚར་སོང་མཉམ་དུ་ཅིག་ཡོད་ཀྱི་རེད། ཨ་ནི་ཉིན་བྱེད་མི་རེ་རེ་ལ་ད་སོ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 ་དཀའ་ངལ་འདྲ་མ་འདྲ་ཡོད་རེད། ཨ་ནི་ནམ་རྒྱུན་འདྲ་མ་འདྲ་འཁེལ་སྲིད་རེད། ད་འདྲ་མ་འདྲ་ཅིག་ཁ་ལོར་དུས་ཚོད་ཏག་ཏག་མ་བསྡད་རྒྱུ་མང་པོ་འཁེལ་སྲིད་རེད། འོ་དེ་ང་ཚོས་ཕར་ཚུར་བསམ་ཤེས་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་ད་ལྟ་ང་ཚོ་འཛིན་གྲྭ་ནང་སྡུག་ཅག་ཡོད་རེད་ལབ་པ་མ་རེད། ད་དེ་འདྲ་རུ་བྱུང་བ་ཡིན་ན་ཨ་ནི་ཕར་ཚུར་བསམ་ཤེས་བྱེད་རོགས་གྱིས་ལབ་ནི་ར། ད་གཙོ་བོ་དེ་འོ་ད་ག་རང་ཡིན། ད་ཚང་མ་ཕར་ཚུར་འཆམ་པོ་སྐྱིད་པོ་བསྡད་ན་ཨ་ནི་ང་ཚོ་ཚང་མ་སྐྱིད་པོ་ཡོད་རེད། གོ་ད་ཨ་ནི་ང་སྐད་ཆ་ཡག་པོ་བཤད་ཤེས་མི་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་དཔེ་དགའ་སི་ར་དེ་ལ་སྟོན་ཐུབ་མི་འདུག་ཨ་ནི་ཐུགས་རྗེ་གནང་། ཨ་མ་སྐར་མ་5་ཆ།